དེང་དུས་ནམ་རྒྱུན་ངའི་ལས་སྟངས་འདྲ་བོ་ཟིག་གི་ཁུར་ཤེས་དང་ལས་གི་མེད། འདི་ནས་ད་སོང་ཟིག་གི་སྐྱག་པར་ཅང་པོ་འདུག་ཁུར་ཟིག་བླངས། ཨོ་ཡ། ད་འདིའི་སྟེང་སོང་ད་ད་ད་ནི་འདི་ཨན་སི་ཀི་ཆུ་ཡིན་གྱི་མི་གཅིག་འདི་ན་འདུག་ད་འདི་མཚོན་གི་འདི་ཐོག་མ་བྱ་གོ་གི་རེད་རེད། དེ་བཞག་ད་ཞུ་གི་འདི་ན་འདུག་ད་ནི་འདི་ན་འདུག་ད་ནི་ད་ཞུ་གི་འདི་ཨན་སི་ཀི་མེ་ར་འདི་ཀླད་ཀོར་ས་མེ་ར་ཐུག་གོ་གི་འདི་ཤ་དྲུག་བཟོ་གི་ནག་གཞན་ཚི་ད་འདི་གར་ཀ་ཨོ་ཡ། ཡང་གི་ཐིན་སྐྱོང་དུ་ཁུར་གི་འདི་ཀི་རེ་རེ་ཡང་འཐེན་རྒྱུ་མང་སོང་ན་ཆུ་གི་འདི་ན་གོ་ད་འདི་གྲིབ་ནག་གི་ནང་ནས་ཡང་ཁུར་གི་ད་མཐོང་དགོས་རྒྱུ་རིག་དགོས་རྒྱུ་ཡང་མ་རིག་ན་དུ་མི་ཧྲ་གི་མོ། དེ་དུས་ཁུར་གི་གྲིབ་ནག་གི་ནང་གི་ཡང་ཁུར་གི་ད་ཆི་ཟིག་རྣམ་པ་འགྲོ་ཡིན་གྱི་མིན་གྱི་མཐོང་ནི་ཆེ། དེ་ནས་མིན་ཁྲོང་ད་འདི་མ་རེད་ཅིག་ཟིག་འཐེན། ཧ་ལ་ཏྲེ་ཅིག་ཟིག་བཀྱག་ནི་ཆོག་གི། ཨོ་ཡ། ད་འདི་དགོས་ན་ཆོག་གི། འདི་མ་དགོས་ན་ཆོག་གི། འདི་སྤྱིར་བཏང་རྩ་བ་ཉིད་ནས་དགོས་མ་ཆོག་གི་དུ་མ་མ་རེད། ད་གཙོ་བོ་ཁྱེར་གི་དང་པོ་གི་བརྙན་ཆས་རྒྱག་དུས་ན་ལ་ལག་ཤེས་གི་སྐར་ཆ་མང་སོང་ནི་དེ་མིན་ན་ད་ཡིན་གྱི་མིན་གྱི་འདི་དགོས་གོ། ད་དེ་བཞིན་ཡིན་ན་ད་འདི་ཆ་ག་འདི་མི་དགོས་ད་ནི་མ་འགྲིག་གི་མེད་གི། འདི་གསུམ་པོ་གི་སྟེང་ནས། ཨོ་ཡ། དེ་བཞག་ད་རེད་རེད། དེ་བཞག་ད་ཆུ་གི་ནམ་རྒྱུན་འདྲ་བོ་རེད། འདི་ནང་ཡིན་ཚིག་གི་ད་ལྔ་ནས་དྲུག་བཟོ་ཆེ། འདི་ནང་དྲུག་ནས་བདུན་བརྒྱད་འདྲ་བཟོ་ཆེ། ཨོ་ཡ། འདི་འདྲ་ཟིན་ཚིག་གི་14་ཡན་མེར་བཟོ་ཆེ། ད་ཁིར་ག་རང་བཞིན་གི་འདི་ཆ་དགོས་ཆུང་དུས་འདི་ཅིག་ཟིག་ཁིར་ག་ཐོན་ཆུང་འདི་སར་ཉུང་རུ་ཟིག་དང་300་ཡན་མེར་བཟོ་ཆེ། ཨོ་ཡ། 300་ཡན་མེར་བཟོ་ཆེ། དེ་ནས་ད་གཞོན་ཚིག་གི་མཚོན་འདི་ཡར་ཅིག་ཟིག་ད་མཚོན་འདི་ཡར་ཅིག་ཟིག་ད་འདི་ཚིག་གི་ཕྱི་ཁ་གི་སྟེང་ནོ་གི་རེད་རེད། ད་ནམ་རྒྱུན་ད་ད་ཐེངས་གི་ངའི་འདིའི་མཚོན་འདྲ་ཟིན་ཚིག་གི་ད་ཅིག་ཟིག་ངའི་ཧར་ཆེ་70་80་ཡར་མར། ཨ་ཡ། 80། ད་70་ཡར་མར་ནི་མི་ཆོག་གི་མེད་གི། ད་འདི་མོ་ཟིག་ཆེ་ཤོག་ཤོག་ར། ཨོ་ཡ། ད་ནི་འདི་ཟེར་ཅིག་ཟིག་དགོས་ན་ཆོག་གི། འདི་ཅིག་ཟིག་འདི་ཅིག་ཟིག་དགོས་ན་ཁོ་མཚོན་སྡོམ་གི་རེད། འདི་ན་སྐྱ་ཚོན་འདི་ཅིག་ཟིག་མཚོན་སྡོམ་གི་རེད། འདི་ཅིག་ཅིག་ཟིག་དགོས། འདི་དགོས་ཀྱི་མ་ད། ད་འདི་མ་དགོས་ན་ཆོག་གི། ཨོ་ཡ། འདི་ན་ཀླད་ཀོར་དུ་ཁྲིད་བཞག་ཤོག་ད་ཐེངས་གི་འདི་ཚིག་གི་ནམ་རྒྱུན་ཆུ་འདི་ན་ཡང་གསུམ་བཞི་རེ་འབྲི་གི་ཡོད་རེད། ཨོ་ཡ། དེ་ཡི་སྟེང་ནི་དེ་ར་ད་ཨ་ཅུང་འདི་ནས་ཡང་མིན་ནི་ཟིག་བླངས། ཨ་ཅུང་མིན་ནི་ཟིག་བླངས། མིན་ནི་ཟིག་བླངས་བཏང་ནི་དེ་ར་ད་ཆུ་ཆེ་གིན་ཟིག་གི། ད་ཆུ་འདི་ནས་ཧ་ར་བསྒྱུར་འཇོག་གི་ཡིན། འདི་ནང་འཇོག་གི་ཡིན། འདི་གཉིས་ཀ་ཞིག་ཧ་གོ་གི་ནི། ཐོག་མ་སྐར་ཆ་དང་མཚོན་འདི་ནང་གི་ལས། འདི་ནས་ད་ཨ་ཆུ་གི་ཀིར་གི་ཁ་ངོ་གི་ད་འདི་ཤ་མདོག་བཟོ་གི། ཁ་ངོ་བྱུང་མ་ད་ཤ་མདོག་ལ་ལས་དུས་སུ་ར་ཡིན་གྱི་མིན་གྱི་འདི་ནང་ཡོང་ན་མཚོན་འཇམ་མ་ཡོད་གི། དེ་ཚང་མས་ཧ་གོ་གི། ཕལ་ཆེར་ཧ་གོ་རྒྱུ་ཧ་གོ་དགོས་རྒྱུ་ཟིག་རེད། དེ་ཡི་དང་ནི་ད་ར། ད་ཆུ་འདི་ནང་བཟུང་ད་དུ། ད་ཆུ་གི་གཙོ་བོ་དེ་ཀིར་གི་ཤ་མདོག་ཨ་ཆུ་གི་བསམ་བློ་གཏང་རྒྱུ་ཆེ། ཤ་མདོག་བསམ་བློ་གཏང་དུས་དེ་ད་ཆུ་འདི་ནང་འགྱོ། འདི་ནས་བླངས། ནམ་རྒྱུན་ཨ་ཆུ་གི་ལེན་དགོས་རྒྱུ་དེ་རེད། འདི་འགྲོ། ཨ་ཡ། དེ་ད་དུ་འདི་ཡག་པོ་ཟིག་སྡོམ་རྒྱུ་གལ་ཆེན་པོ་རེད། མཚོན་འདི། ཞིག་ཀིར་གི་ཆི་ཟིག་གོ་ནི་རོ། ད་འདི་མོ་ཟིག་ན་འགྲིག་གི། ཨོ་ཡ། འདི་མོ་ཟིག་ན་མི་འགྲིག་གི་མེད་གི། དེ་བཞག་ནི་ད་ར་ད། ད་འདི་ཆུ་དགོས་ན་ར་ཆོག་གི། ད་ད་ཐེངས་ཆུ་འདི་སོབ་ཅན་འདི་གཙོ་བོ་གྱུར་གི་འདི་ཞིག་གི་སྡོམ་དུས་འདི་ཡག་པོ་ཟིག་སྡོམ་རྒྱུ་གལ་ཆེ་གི། དེ་ནས་འདི་ཆ་ལས་སྐལ་ལས་གོ་གི། འདི་ཆ་ཡིན་གཅིག་མིན་གཅིག་ལས་སྐལ་ལས་གོ་གི་མོ། ཨོ་ཡ། འདི་ཆ་ལས་སྐལ་ལས་གོ་དུས་ན་འདི་སི་ར་ཅིག་ག་འཐེན། འདི་སྐྱ་གི་ནང་ལྟོས་བ། འདི་སྐྱ་གི་ནང་གི་མཚོན། ཡང་རྒྱབ་ལོགས་ཇེ་མང་འགྲོ་ན་ཧ་ར་འགྲོ། གང་ལྟར་འདི་མོ་ཟིག་ཅིག་འདི་ར་སི་ར་འཐེན། ད་ད་གནས་སྐབས་ཆུ་དེ་འཇོག་གནས་སྐབས་དེ་མོ་ཟིག་དེ་ད་ད་ད་ཆུ་གི་ཤ་མདོག་དེ་ལས་སྐལ་ལས་ཅིག་གི་ཆེད་དུ་འདི་འགྲོ། ཆུ་གི་འདི་ནང་འགྲོ། ད་ ད་འདི་ཁིར་གི་ཤ་མདོག་གི་འདི་རྟ་སྐྱ་པོ་རེད། དེ་བཞག་གི་ད་ཁྱོད་འདི་ཡར་ར་འདི་ཡར་ར་ཅིག་ཟིག་གི་ན་ཤ་མདོག་དེ་སུ་ར་ཡོང་གི་རེད། ཨོ་ཡ། འདི་རྟ་བཞོན་དགོས་རེད། འདི་དཀར་པོ་དེ་འདི་མདའ་གི་འདི་ཐ་སོ་བདུན་དྲུག་གོ་ནི་རེད། ཤ་མདོག་གི་ནང་ལོགས་ནས་ཤ་མདོག་ཏག་ཏག་ཁིར་གི་སྡོམ་ཐུབ་གོ་ནི་རེད། དེ་བཞག་གི་ད་རུང་ཅིག་ཟེར་ར་ཅིག་ག་ཟིག་ཚོན་ཅིག་ག་ཟིག་འདི་ནང་ལོགས་ནས་ཡང་ཚོན་ཅིག་ག་ཟིག་འགེལ་བཅུག་ནི་ཆོག་གི། དེ་དུས་ན་ཤ་ལ་འཇམ་བྱེད་དུ་ཐོན་གི་རེད། དེ་ནས་ཆུ་གི་འདི་ནས་ཡང་ཟེར་ར་ཅིག་ག་ཟིག་ནི་ད་ཤ་ལ་འཇམ་བྱེད་ཐོན་གི། ད་ཤ་ལ་འཇམ་བྱེད་ཐོན་གི་རེད། ད་ཡང་འདི་ལ་ནོར་འཁྲུལ་ཟིག་སོང་བ་ནི་རེད། དེ་མི་ས་ནས་ལོག་འགྱོ་ནི་རེད། མི་ས་ནས་ཟིག་དཀྱུས་མའི་རྣམ་པ་འདྲ་འགྲོ། དེ་དུས་འདི་ཆུ་འདི་ནང་འགྲོ། འདི་གི་ཆི་ཟེར་གོ་ནི་རེད་ཟེར་གི། འདི་གི་ས་རྒྱུ་ད་མི་ས་རྒྱུ་ཉེ་ཡར་ཡིན་ན་མི་ས་རྒྱུ་རེད། མར་ཡིན་ན་ཅིག་ག་ཟིག་ཅི་ས་རྒྱུ་རེད། མང་པོ་འཐེན་ཉན་ནི་མ་རེད། ནམ་རྒྱུན་ངས་ཆོ་ཆོ་བཞག་གི་རྒྱུ་རེད། ཅིག་ཅིག་ཤེས་མི་ཤེས་ཟིག་འཐེན་ན་ད་རྗེས་མ་འདི་གཉིས་ཀི་ཐ་སོ་རེད། འདི་ཧ་ཅང་གསལ་བོ་ཡོད་ནི་རེད། ཨོ་ཡ། དེ་མོ་ཟིག་བཞག་ད་ཡང་ང་ཆོ་གི་མུན་ནི་ཟིག་བླངས། མུན་ནི་ཟིག་བླངས་ད་དེ་འདི་སྟེང་ཅིག་གི་ད་ཆོ་གི། ད་ཆོ་གི་གཙོ་བོ་འདི་འགྲོ། ཡང་ཁང་བོ་དང་དེའི་རྒྱབ་ལྗོངས་ཀྱི་དཀར་ཆ་གི་སྟེང་ལས་ཀ་ལས་རྒྱུ་ཡིན། འོ་ཡ། དེའི་བཞག་འདི་ད་ར་ད་དཔེ་བཞག་རྒྱུ་ན་ད་ཐེངས་ར་ཟིན་དུ་ངས་ཚོན་ཚང་མ་ནག་པོ་ཡིན་ཆོག་གི། ཚོན་དེ་ནག་པོ་ཡིན་དུས་ན་ཁིར་གི་དཀར་ཆ་གསལ་བོ་ཟིག་འདི་ནས་ལས་ཐུབ་གི། ཚོན་མང་དུས་གཅིག་གཅིག་འདི་འདུག་གི་མོ། དེ་དུས་ད་ངས་ཆི་བསམ་གོ་གི་ཟེར་ཚེ་ངས་མིན་ཁྲོང་ཟིག་འདི་དཀྱིལ་ནས་མར་ར་ངས་ཅིག་ག་ཟིག་འཐེན་ན་འདོད་གོ་གི། ཤ་སྒྲོ་ཡར་ཅིག་ཡར་བཀྱག་ནས་ཆག་འདིའི་མཐའ་སུ་ནས་མར་ར་འདི་ནས་ཐུ་ཆོག་དུས་འདིའི་མཐའ་སུ་ནས་གྲིབ་ནག་མང་སོང་ན་དཀར་ཧྲི་འདིའི་ནང་ན་རིག་དགོས་རྒྱུ་མཐོང་དགོས་རྒྱུ་རྒྱུ་ན་མི་ས་ནས་ལོག་འགྱོ་གི་མོ། དེ་གི་དེ་ཞིག་བསམ་བློ་གཏོང་དགོས་གི། དེ་བཞག་ད་ཧའི་ལའི་ཊི་ཟེར་གི་རེད། མཐོ་ས་ནས་ཡར་ཅིག་ཡར་བཀྱག་འཇོག་གི། འདི། འོ་ད། ཕར་ཕྱིན་དུ་མི་ཟེར་ན་སེམས་ཅན་ཟེར། དེ་ནས་ད་ག་ལ་གི་ཆུ་འདི་ཚོན་དུ་སུ་ར་ཡོང་གི་ད། ད་ཁྱེར་གམ་ཚོན་ཁྱོད་ཆི་མོ་ཟིག་གོ་གི། གློག་བརྙན་ལ་ལམ་ཚོན་ཅིག་འདི་མོ་ཟིག་ར། ནག་པོ་ནག་པོ་མིན་ནི་ཅིག་དེ་མོ་ཅིག་ཡོད་ཁོ་མོ་རེད། འོ་ཡ། ད་ཁྱོད་ཚོན་ཆི་མོ་དགོས་ན་ད་ཁྱེར་གི་འདི་ནས་ད་ཚན་རུ་འཛིན་རྒྱུ་རེད། དེ་དུས་ཚོན་ཆི་ཟིག་གི་ཚན་འཛིན་དགོས་ནི་རེད་ཟེར་ན་ཁྱོད་འདི་ཁང་བོ་གི་ཚོན་མ་གཏོགས་འདི་རྒྱབ་ལྗོངས་གི་ཚོན་ལ་འབྲེལ་བ་ཡོད་གོ་ནི་མ་རེད། འོ་ཡ། དེ་དུས་ད་ངས་དཔེ་བཞག་ན། ཨ་ཡ། ད་འདི་ཐམ་མི་ཆུན་ཐུར་50ནང་ནི་རེད་ཡ། ད་40ཡར་མར་ཟིག་བཞག་ཆོག 40ཡར་མར་ཟིག་ཆེ་ཤོག་ཤོག་ད་མི་འགྲིག་རྒྱུ་མེད་གི། དེ་ཡི་དང་ཟིག་རེད་རེད། དེ་ཡི་དང་ན་ད་ར་ཡང་བསྐྱར་གཅིག་བླངས། འོ་ཡ། འདིའི་བཞག་དུས་འདི་གི་ཆི་ཟེར་གོ་ནི་རེད་ཟེར་ཟིག་ཨ་ཆུ་རེ་རེ་བཞིན་གཅིག་གཅིག་ལ་འབྲེལ་བ་ཡོད་རེད། ད་གཅིག་གཅིག་གི་མཐའ་སོ་ནས་རེ་རེ་ལས་གོ་ནི་རེད། གཅིག་གི་དང་གཅིག་གི་བཞག་དུས་ན་ཨ་ནི་གི་གང་ཟིག་སྔོན་པོ་ཡིན་ན་གཞན་དག་ལ་སྔོན་པོ་གི་གནོད་སྐྱེལ་ནི། གང་ཟིག་སེར་བོ་ཡིན་ན་གཞན་དག་ལ་སེར་བོ་གི་གནོད་སྐྱེལ་ནི་དེ་མོ་ཟིག་ར། དེ་དུས་ཆུ་གི་གཅིག་གི་དང་ལས་རྒྱུ་དེ་ད་འདི་ཡིན་མི་ཉན་གི་མོ། དེ་ཡིན་པའི་ཆ་ནས་གི་འདི་ཁིར་ཀ་འདི་ཆ་རྐྱེན་རོ་མང་མང་བཟོ་གི། འོ་ཡ། ད་འདི་བླངས་བཞག་ཟིག་རེད་རེད། འདི་བླངས་དང་ད་ངས་ཆི་ཟིག་བསམ་འདུག་ཆུང་གཅིག་གི་གློག་བརྙན་ཆེན་པོ་ཕྱི་རྒྱལ་གི་གློག་བརྙན་དེ་མིན་ཟིག་ན་ད་གློག་བརྙན་ཆི་ཅང་པོ་ན་གློག་བརྙན་ཅིག་ད་ཚད་གཞི་ཆེན་པོ་ཟིག་གོ་ནི་ར། ད་ཅང་པོ་གི་མཚོན་ལས་དུས་ན་མྱི་གི་དེ་ཁིར་ཀ་ཤ་མདོག་ཅིག་སེར་ཞ་ཅིག་རྒྱབ་ལྗོངས་འདི་ཅིག་ག་ཟིག་ལྗང་ཁུ་དང་སྔོན་པོ་གི་ཅིག་རྣམ་པ། ཁིར་གི་འདི་མྱི་གི་དེ་ཁ་མདོག་དང་གཞན་མི་འདྲ་ནི་འདྲ་ཁུར་ཅིག་ལུས་གོ་གི་རེད། དེ་དུས་ད་ཆུ་གི་འདིའི་ཐེབས་པ་འདི་ཟ་མ་བཏང་ཟིག་གི་དེ་ནང་དུ་ལེན་གི་ཡིན། ཨ་ཆུ་དུ་བཟོ་གི་ཡིན། དུ་བཟོ་དུས་ན་ཁྱེར་གི་འདིའི་ནང་གི་ཚོན་གི་ནང་ནས་ལེན་ན་ཆོག་གི། ཡིན་ན་འདི་གི་ལེན་ན་ཆོག་གི། ད་ངས་འདི་སློབ་ཁྲིད་མང་ང་ལྟ་གོ་ནི་རེད། དེ་དུས་ད་ཨ་ཆུ་གི་ངའི་ནམ་རྒྱུན་ཆེ་ན་བེད་སྤྱོད་འདི་ཐང་ནས་གོ། དེ་དུས་ཨ་ཆུ་དེ་རིང་ཨ་ཆུ་འདི་ཐང་ནས་བེད་སྤྱོད་ཡེད་རྒྱུ་ད། ད་འདི་བླངས་བཞག་ཟིག་རེད་རེད། འདི་བླངས་བཏང་ནི་ད་ར་ད་ནི་ད་ཡང་ངས་ཆི་ཟིག་ལེན་གིན་ཟིག་ཟིག་གི། ད་ཨོབ་ཤན་ཨེལ་ཟིག་ཆེ། ད་འདི་བཞག་དུས་འདི་རེད། འདི་མོ་ད་འདི་ཅི་ཅི་ག་ཟིག་ཆུང་ན་ཡང་པར་དེ་ཡག་པོ་ངེས་ཅི་ཆུང་མི་རིག་གི་བསམ་ནས་ད་འདི་རེད། འདིའི་འོག་ག་འདི་མོ་ཟིག་ཐོན་ཆོག་ག་ཨོ་ཡ། དེ་ཡིན་ཆོག་ནི་རེད། ད་ཡ་བཞག་དུས་ད་མདོར་བསྡུས་བྱས་ན་ཨ་ཆུ་ཐོག་མ་འདི་སྟེང་ལས་སྐལ་འདི་སོང་ད་དུ། དམར་རོ་མར་ར་ངས་འཐེན་གིན། དེ་དམར་རོ་མར་ར་འཐེན་དུས་འདི་རྒྱབ་ལྗོངས་སྔོན་པོ་ཆགས་འོང་དཔེ་ནི་རེད། ཨོ་ཡ། མིན། དང་གོ་འདི་ཡོང་དགོས་ཀྱང་མེད་གི། དང་གོ་འདིའི་སྟེང་ང་ཆུ་ལས་ཡ། མ་རུ་མ་ར་འཐེན་དུས་འདི་རེད། ད་ཁིར་གི་ཡོངས་སུ་རྫོགས་པ་འདི་ད་ཁིར་གི་འདི་ཡོང་གི་མོ། ད་ཆི་ཟིག་གོ་ནི་སོང་ཚིག་གི་མཚོན་དུ་བརྗེ་ཡོང་གི། ཨ་ཆོ་དེ་ཉ་དགོས་གི་ནི་མ་རེད། ཨ་ཆོ་ཁ་ངོ་ཁ་ངོ་ལོག་རྒྱབ་ལྗོངས་རྒྱབ་ལྗོངས་དགོས་གི་ནི་རེད། དེ་དུས་ད་གང་ལྟར་དང་པོ་དེ་མོ་ཟིག་དེ་ནས་ཨ་ཆོ་གི་སྔོན་པོ། སྔོན་པོ་དེ་ཡར་ཅིག་བཀྱག་ཡར་ཅིག་བཀྱག་ཡིན་ནའང་ད་སོང་ཚིག་གི་ཧ་ལའི་ཊི་ནི་མར་ཅིག་བཀྱག་ན་མི་ཆོག་གི་མེད་གི། འདི་ནས་མར་ཅིག་མར་བཀྱག་འདི་ནས་ད་རུང་མར་ཅིག་བཀྱག་འདི་ནས་མར་ཅིག་བཀྱག་མར་གོ་འདི་ནས་མར་ཅིག་བཀྱག་འདི་ནས་ཡར་ཅིག་མགྱོགས་སམ་གོ་འདི་རེད། ཆི་ཟིག་གི་འདི་ས་དཀར་ཆ་ཡོད་ས་ལ། འདི་གི་དཀར་ཆ་ཡོད་ས་ལ་སྔོན་པོ་བཟོ་གོ་ནི་རེད། དེ་བཞག་ནི་ད་ལྗང་ཁུ་དེ་བླངས། ལྗང་ཁུ་དེ། ལྗང་ཁུ་དེ་བླངས་ད་དེ་ལྗང་ཁུ་དེ་ར། ཡར་ཅིག་ཟིག་བཀྱག་དེ་ཡར། ཁ་ངོ་ལྗང་ཁུ་གོ་ག་ཡར་ཅིག་ཟིག་བཀྱག་འདི་མོ་ཟིག་བཀྱག་ད་འདི་ནས་ཀིར་ཀི་ཐུག་གི་ན་ཏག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 ་དཀར་རོ་སོང་ནི་ནི་ཤར་སེ་འདི་རང་བཞག་ཨོ་ཡ། དེ་བཞིན་འདི་རིང་འདིའི་རྒྱབ་ལྗོངས་སྔོན་པོ་ནི་ལོག་ཐ་མ་རེད། འདིའི་རྒྱབ་ལྗོངས་འདི་སྔོ་ཅན་དུ་ལོག་འདུག་གི་མོ། ད་ཁྱེད་ཀྱི་ད་རུང་ཁྱོད་ཅིག་གི་དེའི་རྒྱབ་ལྗོངས་ཀྱི་ཅིག་ལས་ཀ་འདྲ་རོ་ཅིག་ཆི་ཟིག་གོ་ད་རུང་ཅིག་ག་ཟིག་འདུག་བསམ་ན་འདི་སུ་ཅིག་ག་རེ་དགོས་ནི་ཆོག་གི་ནི་རེད། མ་རེད་མཚོན་འདུམ་འགྱོ་ནི་རེད། ཡིན་ན་ཡག་པོ་མ་བལྟས་ན་མང་འགྱོ་གི་རེད། ཨ་ཡ། ད་འདི་ནས་སུ་རེ་ཅིག་ག་ཟིག་འཐེན་ན་མི་ཆོག་རྒྱུ་མེད་གི། འདི་ནས་ཅིག་ག་ཟིག་འཐེན་ན་མི་ཆོག་རྒྱུ་མེད་གི། དེ་ཞོག་ཏུ་ད་འདིར་ཨ་ཆོ་གི་འདིའི་རྫ་མ་གི་མཚོན་མདོག་དེ་གི་སྔོན་མ་གི་ཨ་ཆོ་གི་མཚོན་མདོག་དེ་ཆི་མོ་ཟིག་ནི་རེད། འདི་ཐང་གི་ཞིག་ནས་འགོ་འདི་མོ་ཟིག་ནི་རེད། དེ་རེད། མྱི་གི་ཁ་ངོ་ད་ཡིན་ན་རྫ་གི་མཚོན་མདོག་དེ་གི་ད་ཚང་མ་འདི་མོ་ཟིག་གི་ལོག་རྒྱུ་ནི་ཨ་ཆོ་དེ་ཉན་གོ་ནི་མ་རེད། དེ་ཞོག་ཏུ་ད་ཞིག་གི་ངས་ཟེར་རྒྱུ་འདི་མིན་ན། དེ་བཞག་ནི་ད་ར། ད་ཆོ་གི་འདི་གསང་ནས་སུ་ར་ཐོན་རྒྱུའི་ཆེད་དུ་འདི་སུ་ར་འཐེན་ཀྱང་འདི་ནང་འཇོག་གོ་ནི་རེད། འདི་རེད། དེ་བཞག་དུས་ད་འདི་རེད། ཁ་ངོ་འདི་བཞག་དང་རྒྱབ་འདི་འདུག་གོ་མོ། ད་རུང་འདི་ཐ་ར་ཅིག་སེར་ཞན་རེད། འདི་མོ་བཟོ་ཁྱག་གི་རྒྱུ་མཚན་ཆི་རེད་ཟེར་ཟིག་གི་ད་ཆོ་ཐོག་མ་ངས་ཟེར་རྒྱུ་འདི་སྟེང་ནས། འདི་ནང་འགྲོ་ད་ད་ཆོ་གི་འདི་ཐོག་མ་འདི་སྟེང་ནས་སྡོམ་རྒྱུ། འདི་ཡག་པོ་ཟིག་སྡོམ་ཐུབ་པ་ནི་མ་རེད། དེའི་རྐྱེན་གི་རེད། དེའི་རྐྱེན་གི་ད་སོང་ཚིག་གི་ཆི་ཟིག་གོ་ནི་རེད་གོ། ད་དེའི་དཀའ་ངལ་དུ་ཐོན་ནོ་ནི་རེད། ཨོ་ཡ། འདི་རེད། ཨོ་ད་དེ་མོ་ཟིག་རེད་ནི་རེད། དེ་བཞག་དུས་ད་ཁྱེད་ཀྱི་འདི་རེད་འདི། རྒྱབ་དང་། འདི་གི། ཨ་ཆོ་ཚིག་གི་མི་ཁིར་གི་ཤ་མདོག་དང་རྒྱབ་གི་འདི་ཚོ་ཁ་ཁ་རེད་མོ། དེ་བཞག་དུས་ད་ཨ་ཆོ་བརྙན་གི་ནང་ལོགས་ནས་ཧ་ཅང་ཧྲ་ནས་ཡག་ནས་དེ་མོ་ཟིག་རེད། ད་ཁྱོད་གཅིག་བྱས་ན་ཁྱོད་བློ་ལ། ཨོ། ངས་འདི་ཅི་ག་ཟིག་ད་རུང་མཚོན་འདྲི་འགྲོ་མང་རྒྱུ་གི་བསམ་མོ་ན་ཁྱེད་གི་འདི་ནས་ཅི་ག་ཟིག་མ་ར་འདི་ནས་མཚོན་ཉུང་ཉུང་ཡེ། ཁྱེད་གི་བསམ་བློ་བཏང་ཡ་རེད། ད་ཁྱོད་ཆི་མོ་ཟིག་གོ་ན་ཡིན་ན་རྒྱབ་ལྗོངས་གི་མཚོན་དང་ཁ་ཁ་བེད་དུ་འབུར་སུ་ཐོན་དུ་འོང་ནི་རེད། དེས་ན་ད་གཟོད་ཁྱོད་བརྙན་ཆེན་པོའི་ནང་བལྟས་ན། ད་ཁྱོད་ཚིག་གི་བརྙན་གི་མཚོན་མདོག་ལས་སྟངས་གི་སྟེང་ནས་ཚིག་གི་ད་ཅིག་ཆེད་ལས་གི་ཁིར་གི་རྣམ་པ་ཟེར་ན་ཆོག་གི། འགྲོ་སྟངས་ཟེར་ན་ཆོག་གི། ད་ཧར་ཅི་ད་འདི་མི་ཟིག་ལས་གོ་གི་ད། ཡིན་ནའང་བརྒྱ་ཆ་100་གི་ད་ཁིར་ག་ཆི་ཟིག་གོ་ནི་སོང་ཚིག་གི། ངའི་ལས་སྟངས་འདི་འདི་རེད་ཟེར་ངས་བཤད་གི་ཡོད་མ་རེད། ད་མྱི་རེ་རེ་གི་ཁིར་གི་ཆི་ཟིག་གོ་ནོར་གོ་མཚོན་གི་མཚོན་འགྲོ་སྟངས། མཚོན་སྟངས་གོ་ཧྲེ་སྟངས། ཐ་ན་འདི་ཆ་ག་འཇོག་སྟངས་ཚང་མ་མི་འདྲ་གི། ཡིན་ན་ངས་ད་ཅིག་དགེ་རྒན་མང་ང་ལ་བལྟས། རང་གི་འདི་ལོ་མང་ང་ཧུར་གྱིས་ཡོང་དུས་ན་འདི་ཅིག་སྟབས་བདེ་ཤོས་རྩ་ཤོས། དེ་གི་ཅིག་མགོ་རྙོག་པོ་ཧ་ལས་པའི་མེད་ནི། དེ་མོ་ཟིག་མཐོང་སོང་། དེ་གི་ད་ངས་ཡང་སྤུན་ཟླ་རྣམ་པ་དེ་བཞིན་དུ་ད་ཅིག་ད་ངར་གི་ཤིན་ནོ་ཁྱོད་ཁྱེད་རྣམ་པ་བཤད་གོ་ནོ་དེ་རེད། འདི་ཞིག་གི་མང་མི་ཉན་གི་གོ་སོང་བ། འདི་ཞིག་གི་མང་མི་ཉན་གི། དེ་བཞག་ནས་ད་ར་ད། ངས་འདི་སི་ཀིན་ཊོན་ཟེར་རྒྱུ་འདི་ཤ་མདོག་དེ་ཏག་ཏག་བསྡད་ཡོད་མེད་ལ་ད་ངས་འདི་རིགས་བལྟས་ན་ད་གཟོད་ཧ་གོ་གི་མོ། འདི་བཞག་དུས་འདི་རེད། ད་འདི་ཤ་མདོག་འདི་རེད། འདི་ནས་ཐིག་འདི་ནང་ཏག་ཏག་བསྡད་ཡོད་པའི་རྐྱེན་གྱིས་ གཅིག་ག་ཟིག་ཡར་ར་མཐོ་དགོས་ན། འདི། ཨོ་ཡ། ད་འདི་སི་ཀིན་ཊོན་ཟེར་གོ་གི། ད་100་ནས་100་ཐམ་པ་ཆི་ཟིག་གོ་ནོ་རུ་གོ། འདི་ནང་བསྡད་ཐོག་གི། ད་ལྟར་ཤ་མདོག་ཏག་ཏག་རེད། ད་སོ་སོ་དགོས་རྒྱུ་ཏག་ཏག་ཏུ་བསྡད་ཡོད་ནི་རེད། འོ་ད་དེ་མོ་ཟིག་རེད། དེ་རིང་གི་སློབ་ཐུན་དེ་མོ་ཟིག་ད།